འདི་ན་ངི་བྱང་ཚ་གོ་ནོ་གི་བརྙན་ཟིག་བཞག་ཡོད། ད་ངི་རྒྱུན་དུ་ལུས་སྦྱོང་ར་ལུས་རྩལ་གི་རྣམ་པ་འདི་བྱ་གོ་རུ་ཕྱག་འདི་ཚ་ན། ཕུང་བོ་སྦྱོང་བརྡར་འདི་ཚོ་ཕུང་བོ་འདི་ཤི་གི་ཕན་ནུས་ཆེ་ནི་གི་ཁུར་གི་དེ་མོ་གི་རྩ་ཆེན་རང་བཞིན་ཟིག་ཟིག་ངི་རྒྱུན་དུ་བྱ་གི་ད་ནི་རེད། དེ་དང་ན་ངི་སྦྱོང་བརྡར་ཙིག་མྱི་སྒེར་ར་སྦྱོང་བརྡར་ཙིག་བཞག་ན་ར་རོགས་ན་ཕྱག་རེ་བཞག་དེ་ད་ལས་འགྱོ་གོ་ནོ་རྒྱུ་རྐྱེན་འདི་མོ་ཟིག་ད་ཚང་མ་ཤེས་ནི་རེད། དེ་དང་ན་ཕྱག་འདི་འདི་མོ་གི་སོང་ནི་ཕུང་བོ་ཐོག་འདི་ཕན་ནུས་ཡོད་ནོ་ཟིག་ད་མི་རིགས་གཞན་པ་ར་འདི་གི་རྒྱལ་ཁབ་གཞན་པ་ར་འདི་གི་ར་ཤེས་བསྡད་བཏང་ནི་ནི་ཕྱག་འདི་ཚ་གོ་ནི་མང་མང་ཟིག་གི་འདི་ཚ་ན་གཞན་པ་ན་ཚ་ན་འདི་ཡི་ད་ལས་ནི་སྒོར་མོ་ཕྱི་ནི་ད་ལས་ནི་ཚ་གོ་ས་ཡོད་ནི་རེད། འུ་ཆོ་ཡིན་ན་རང་གི་སོང་ཡུལ་ནི་ཚ་ན་ཆོག་གི་གང་ནི་ཚ་ན་དགོན་པ་ར་འདི་ནི་ཚ་ན་ཤིག་སྟབས་འགྲིག་ས་འདི་མོ་གི་རང་གི་འདི་མོ་ཁོར་ཡུག་གཙང་མ་འདི་ཡི་ད་ལས་ཡོད་གི། འདི་བཟོ་ཡིན་གྱི་ན་འདི་མོ་ཟིག་གི་ནང་སོང་ཕྱག་ཚ་གོ་ནོ་འདི་ཟླ་རེ་སྒོར་མོ་བྱིན། ལོ་རེ་སྒོར་མོ་བྱིན། དེའི་སྟེང་ད་ཚང་མ་ཡོང་མཉམ་གི་ཚ་གོ་ས། འདི་གི་ད་ལས་ནི་ད་ཚང་ལུས་སྦྱོང་གི་རྣམ་པ་ཡི་ད་ལས་ནི་སེམས་ཅན་མི་རིགས་གཞན་པ་ནང་ན་སྦྱོང་གོ་ནི་མང་ང་ཟིག་ཡོད་གི་ཟིག་ངི་རྒྱུན་དུ་བཤད།